ད་རིང་འགྲོ་ན་དཔོན་རིགས་མང་པོ་ཞིག་དགེ་བཤེས་ལགས་མཇལ་ཁ་ལ་ཚུར་ཕེབས་ཡོད་རེད། འདི་གིས་ང་ཚོ་ཤུགས་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་ཨ་ནི་ཅིག་ཕན་ཐོགས་ཡ་དང་ལས་ཀ་བྱེད་དུས་ག་ལ་ཅིག་ཡང་ཞུ་བདེ་བོ་དང་ག་རེ་ཐོག་ན་འདུག་ཆགས་ཡོད། ཁ་སང་འགྲོ་བ་ཡིན་ན་ཡང་དགེ་བཤེས་ལགས་ཀྱིས་ཨ་ནི་བཀའ་སློབ་ཐེངས་མ་གཅིག་གཉིས་གསུམ། གསུམ་པ་དེ་ད་ཕྱི་དྲོ་ཡིན་པ་ཡིན་ན་ཡང་སྐབས་དེ་དུས་DC་SSP་ད་དཔོན་པོ་ཆ་ཚང་ཕེབས་ཡོད། སྐབས་དེ་དུས་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་དུས་ཡང་ང་རང་ཚོ་གི་བོད་པའི་གི་དཀའ་ངལ་ཡིན་པ་ཡིན་ན་ཡང་དགེ་བཤེས་ལགས་ཀྱིས་མཉམ་དུ་ལ་ཡང་འདུག་གསུངས་འདུག་ང་རང་ཚོ་ལ་ཡང་མ་འོངས་པར་ཞུ་ཡ་ལ་བདེ་བོ་ཡོད། དེ་དུས་ག་ལ་ཁོ་འོས་བསྡུ་གཅིག་པུ་གི་ལས་གཞི་མ་ཡིན་པའི་ཐོག་ནས་ཡང་ཤུགས་ལ་ཡང་ང་རང་ཚོ་ཚང་མའི་གི་དཀའ་ངལ་བདེ་སྡུག་ཡིན་ན་ཡང་འདུག་སེ་ཕན་ཐོགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་གི་ཚོར་བ་དེ་ད་ལྟ་ལས་ཁུངས་ལ་བྱུང་ཡོད་འདུག་ཨ་ནི་དགེ་བཤེས་ལགས་ལ་ཡང་ ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡས་དང་། དེ་ནས་ང་ལ་དམིགས་བསལ་སྐད་བཤད་ཡས་མེད། ད་ཁ་སང་ནས་མང་པོ་བཤད་ཚར་བ། བཤད་པ་མི་གཙོ་སྒྲུབ་པ་གཙོ་ཟེར་ལབ་རེད། བཤད་ལས་ལྷག་ས་ཅིག་ཉམས་ལེན་བྱས་དེ་རེད། དེ་ནས་ཁྱེད་རང་ཚོ་འདི་གས་ཚང་མ་ད་ཅིག་གི་ལས་གཞི་འདྲ་མི་འདྲ་ཐོག་ལ་སྣེ་ཁྲིད་མཁན་རྐྱང་རྐྱང་ཡིན་ཙང་། དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད། ལོ་མང་པོ་ཅིག་གོང་ལ་གངས་སྐྱིད་སྐྱིད་གཤོངས་ལ། དེ་ནས་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཚང་མ་ལ་སྐད་ཆ་ཡང་ཅིག་བཤད་རོགས། ཐེངས་མང་པོ་ལ་མི་ངས་ཁས་ལེན་བྱས་མེད། དེ་ནས་མཇུག་མཇུག་དེ་ཅིག་ཁས་ལེན་བྱས་པ་ནི་སྐད་ཆ་བཤད་པ་བྱུང་སོང་། དེ་དུས་ངས་གཙོ་བོ་ག་རེ་བཤད་ཡིན་ཟེར་ན། འགོ་ཁྲིད་ཆེ་ཆུང་ག་འདྲས་བྱས་ན་འགོ་ཁྲིད་དེ་དཔེ་གལ་ཆེན་པོ་རེད་ད། འགོ་ཁྲིད་འོག་ལ་བསྡད་མཁན་གྱི་མི་མང་འདི་ཚོ་ལྷག་བསམ་དང་སེམས་ཤུགས་ཡོད་ན་ཡང་ཁོ་རང་གི་གོ་གནས་འདྲ་བོ་དང་། ཅིག་ཆ་འཇོག་འདྲ་བོ་དེ་མེད་དུས་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད། སོ་སོ་སྒེར་གྱི་སེམས་ཤུགས་འདྲ་བོ་ཅིག་དངུལ་འདྲ་བོ་སྟེར་ཏེ་ཡར་མར་བྱས་འདྲ་བོ་དང་ཡར་རྒྱུག་མར་རྒྱུག་བྱས་མ་གཏོགས་ཞེ་དྲག་བྱས་ཡོད་མ་རེད་པ། འགོ་ཁྲིད་ཆགས་ཚར་རྗེས་ལ་ག་རེ་བྱས་ན་ཁོ་ལ་དབང་ཆ་ཅིག་ཡོད་རེད། ཅིག་བྱས་ན་དངུལ་ཁྲལ་ཕྲན་བུ་ཡར་མར་བཏང་ཡས་ཀྱི་དེ་ཡོད་ཀྱི་རེད། དེ་འདྲ་བྱེད་དུས་དེ་དཔེ་མ་སྲིད་གལ་ཆེན་པོ་རེད། དཔེ་མཚོན་ཆུང་ཆུང་ཅིག་ཞུས་ན་སྐྱབས་མགོན་རིན་པོ་ཆེ་ང་ཚོའི་འགོ་ཁྲིད་དེ་འདྲ་ཡག་པོ་ཅིག་ཡོད་པར་བརྟེན་ནས་ང་ཚོ་ཚང་མ་དཔེ་རྒྱང་པ་ཆག་ཆག་ཅིག་འགྲོ་ཐུབ་པའི་ཅིག་ད་ལྟ་བར་དུ་བྱུང་བསྡད་ཡོད་རེད་པ། དེ་བྱེད་དུས་རྣམ་པ་ཚོས་ཅིག་ཕྱག་ལས་ཡག་པོ་གནང་གི་ཡོད་པ་དེ་གསལ་པོ་རེད་ཤག་དཔེ་མ་སྲིད་དགའ་བོ་བྱུང་། དེ་ནས་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆེན་པོ་འདི་ག་ཚོད་ཕེབས་ཚར་དུས་ང་ཚོ་ཚང་མ་ཆེ་ཤོས་ཆུང་ཤོས་བྱས་ནས་ཅིག་འཐུས་ཤོར་མ་འགྲོ་བྱས་ནས་སེམས་ཤུགས་སྒྲིལ་ནས་བྱེད་དཔེ་གལ་ཆེན་པོ་རེད། ད་ལྟ་བྱས་པ་ལས་བྱས་མང་བསྡད་ཡོད་རེད། ང་ཉེ་ཆར་རང་རྒྱ་གར་ལྷོ་ཕྱོགས་ལ་གཅིག་འགྲོ་བའི་སྐབས་ལ་ངའི་རྒན་ལགས་ཤིག་ཡོད། ད་སྔོན་མ་འབྲས་སྤུངས་ཁྲི་པ་རེད། ད་ཁྲི་ཟུར་ཆགས་ནས་དགུང་ལོ་96་རེད། གཅིག་བྱས་ན་90་ཐེབས་ཀྱི་ཡོད་རེད། རྒན་དཀོན་མཆོག་པ་སངས་ཞུ་ཡིན། ཁོང་རྩ་ལ་ངས་མཇལ་ཁ་འགྲོ་དུས། ང་རང་སེམས་པ་ནང་ད་ལོ་70་ནང་སླེབས་ཚར་སོང་། ད་དཔེ་མཚོན་ནས་མགྱོགས་པོ་དགོངས་པ་ཞུས་འགྲོ་དགོས་བསམ་གྱི་ཡོད། དྲང་པོ་བཤད་ན། ད་ལོ་21་ཙམ་ཕྱིན་ཚར་སོང་། དཔེ་མཚོན་གཅིག་པུ་ལ་ད་རི་ཊ་ཡར་ཐོབ་ཐང་ཡོད་རེད་པ། བསམ་གྱི་ཡོད་དེ་ནི་རྒན་ལགས་མཇལ་ཁ་འགྲོ་དུས་རྒན་ལགས་དགུང་ལོ་96་རེད་ད། ཁྱེད་རང་ལོ་གཞོན་པ་དེ་ཚོ་ལ་ཅིག་བཤད་ཐུབ་འདུག་རྒན་པ་མཉམ་དུ་ཅིག་བྱེད་ཐུབ་དཔེ་ཡག་པོ་རེད། སེམས་ཤུགས་མ་ཆག་ད་དུང་བྱེད་ཤོག་ཨ། ང་ཚོ་བོད་མི་སྒྲིག་འཛུགས་དང་བོད་པའི་གནས་སྟངས་ད་ལྟ་ཉག་ཕྲ་བོ་རེད་ད། གསུང་གི་འདུག་བ། དེ་ཚོ་དངོས་གནས་ད་ང་རང་གིས་བྱེད་ཐུབ་ཀྱི་ཡོད་ན་མེད་ན། དགུང་ལོ་96་ཕེབས་མཁན་ཅིག་དེ་འདྲའི་བཀའ་གནང་དུས་དགོངས་པ་བཞེས་སྟངས་ཧ་ལས་རེད་ཤག་བསམ་པ་རེ་ཅིག་བྱུང་། དེ་དུས་ཁོ་ད་མ་ཐུབ་ཚར་ན་མ་ཐུབ་ཚར་རེད་བ། ཐུབ་པའི་སྐབས་ལ་ང་ཚོ་གང་ཐུབ་ཐུབ་ཀྱིས་བྱེད་ཡས་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཤེས་ཡོན་དང་། ཁ་སང་ཁ་ཤས་ཞུ་ཡས་བྱུང་། འཇོན་ཐང་དང་དེ་འདྲའི་ཐོག་ནས་བོད་པ་ཟེར་དུས་ཡར་སླེབས་ཡས་ཅིག་བཟོ་ཐུབ་ན། དེ་ད་ག་ཟེ་རྒྱག་རེས་རྒྱབ་རྩེད་རྒྱབ་དེ་འདྲ་ཅིག་ནི་སླེབས་ཡས་ཡོད་མ་རེད་ད། ཡུལ་མི་ཚོ་དང་ལྷག་པར་དུ་གནད་ཡོད་མི་སྣ་མཉམ་དུ་འཆམ་པོ་བྱེད་དགོས། མང་ཚོགས་ལ་ཡང་བྱམས་བརྩེ་དང་འཆམ་པོ་བྱེད་དགོས་རེད། ད་མང་ཚོགས་མཉམ་དུ་ད་ཁོ་མ་འཆམ་པའི་ཞེ་པོ་ཞེ་པོ་ད་ཡོང་ངེས་ཡོད་ཀྱི་མ་རེད། ཨ་ནི་ཆེ་གེ་ཆུང་ངུ་བྱུང་ན་ཡང་དེ་ཞེ་དྲག་ཞེ་དྲག་རྒྱ་གར་སྐད་མ་སོང་ན་ན་ཇར་ཨན་དཱ་ཇི་བྱེད་རེད། ཆེ་གེ་ཆུང་ངུ་ལ་རྩེད་རྒྱག་ཡ་ཟེར་མ་རེད། གལ་ཆེ་ཤོས་དེ་མི་གནད་ཡོད་ཤེས་ཡོན་ཡོད་མཁན་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བྱུང་ན་ཨ་ནི་ལས་གཞི་ག་རེ་ཡིན་ན་ལམ་ཁ་འགྲོ། མཚམས་མཚམས་ང་ཚོ་བོད་པའི་གི་སྐྱོན་ག་རེ་ཡོད་ཟེར་ན། བོད་མི་སྒྲིག་འཛུགས་ལ་ཡིན་ན་ངས་དེ་འདྲ་ཞུས་མྱོང་། ད་བཀའ་བློན་ཟེར་དུས་ང་ཚོའི་ངོས་ནས་དཔེ་ཆེན་པོ་རེད་བ། དྲུང་ཆེ་ཟེར་ན་དཔེ་ཆེན་པོ་རེད་བ། ད་ལུང་པ་མེད་རེད་མ་གཏོགས། ཡིན་ན་ཆེན་པོ་རེད་དེ་ང་རང་ཚོའི་ངོས་ནས་ཆེན་པོ་ཡིན་ད། ད་ཁོ་རང་ཚོ་གིས་ཆེན་པོ་ཡིན་མདོག་མདོག་བྱས་ནས་རྐུབ་བཀྱག་སྒང་བསྡད་དེ་ནས་འོག་གི་ཡུལ་མི་DC་དང་དེ་དཔོན་པོ་ཆེ་དེ་ཚོ་འབྲེལ་བ་མ་བྱས་ན། ང་ཚོ་བཀའ་བློན་དང་ག་ཚད་མང་པོ་ག་ཚད་ཡིན་ཟེར་ན་ལུང་པ་ཁོ་རང་ལ་གཞན་དབང་སྟབས་བསྟུན་བྱེད་དགོས་དུས། ནམ་རྒྱུན་ནས་འབྲེལ་བ་མེད་ན་ཉི་མ་གཅིག་རྙོག་དྲ་བྱུང་ན་མར་འབྲེལ་བ་བྱེད་ག་བྱས་ན་ཨབ་ཀོན་ཧེ་ཟེར་གི་རེད་དེ་ན། དེ་གི་བྱས་ཡོད་མ་རེད། འོ་དེ་འདྲ་བྱེད་དུས་གཅིག་ང་རང་ཉམས་མྱོང་རང་གི་ཐོག་ནས་ལྟ་ཡོང་དུས་གཅིག་གི། ད་ཡུལ་མི་རེད། དེ་མིན་པའི་ཕྱི་རྒྱལ་མི་ཡིན་ན་རེད། གནད་ཡོད་དེ་ཚོ་ལམ་སང་གོ་སྐབས་ཟིན་ནས་འབྲེལ་བ་བྱེད་དཔེ་གལ་ཆེན་པོ་རེད། འོ་དེ་འདྲས་ཀྱི་མ་གཏོགས་གཞན་དག་དེ་གི་ཞུ་ཡས་མེད། རྣམ་པ་ཚོས་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་གི་ཡོད་རེད། མ་འོངས་པ་ལ་ཡག་པོ་གནང་རོགས་གནང་། ད་ལྟ་འདི་ཞུ་མཁན་མང་ཆེ་འདི་རེད་འདུག་ལོ་གཞོན་གཞོན་རྐྱང་རྐྱང་རེད་འདུག་འདི་དཔེ་ཡག་པོ་ཡོད་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནས་ང་འདི་ཡོང་གི་རིང་ལ་ད་ལྟ་གཙོ་བོ་ང་འཇོན་དྲགས་ནས་ཁྱད་མ་རེད། དེ་ནས་ལ་སྤྱི་སྐུ་ངོ་དང་ད་ཚ་རོགས་རྣམ་པ་ཚོ་གིས་འདིར་ཤོག་ཟེར་ལབ་དུས། དང་པོ་ཁོ་རང་ནས་འཆར་གཞི་འདི་འདྲས་འདི་འདྲས་ཡོད་ཟེར་ལབ་དུས་ངས་ལམ་སང་ད་ལྟ་ཁས་ལེན་བྱེད་དགོས་རྒྱུ་མཚན་དེ་རེད། དེ་མིན་པ་ང་ཡར་ཤོག་མར་ཤོག་ཟེར་ནས་སྐད་བཏང་མང་པོ་ཚང་མ་འགྲོ་གི་མེད། ཆོས་སུ་ཡོད་མ་རེད། ཡར་འགྲོ་ནས་ཉི་མ་གཉིས་གསུམ་འགོར་གི་རེད། མར་འགྲོ་ནས་ཉི་མ་གཉིས་གསུམ་འགོར་གི་རེད། དེ་ནས་སྐད་ཆ་ཅིག་བཤད་ལོག་ཡོང་ན་ཞེ་དྲག་མི་འདུག་ཆོས་སུ། ཡིན་ན་ད་ལྟ་བར་ལམ་ཅིག་ལ་ད་གོ་སྟོན་སྐབས་ལ་ང་ཚོ་བོད་པ་མང་པོ་གིས་མང་ཆེ་ཅིག་མཐོ་རིམ་སློབ་གྲྭ་དང་རིག་གཞུང་ལྟེ་གནས་ཁང་ལ་སྐད་ཆ་བཤད་སྲོལ་འདུག་བ། འདི་ཚོ་དཔེ་གནད་འགག་ཆེན་པོ་རེད། ལོ་གཞོན་པ་འདི་ཚོ་རང་བཞིན་གྱིས་བོད་པའི་ཆོས་དང་རིག་གཞུང་ལ་དགའ་བོ་བྱེད། བོད་པ་ཟེར་དུས་ཅིག་ཆོས་མེད་ཆོས་དེ་འདྲ་མེད་པ། ཅིག་བཤད་ཐུབ་མཁན་དང་བྱེད་ཐུབ་མཁན་ད་ང་ཐུབ་ཀྱི་ཡོད་ཟེར་གྱི་མེད། ད་སྤྱི་བཏང་ནས་ཟེར་གྱི་ཡོད། ད་དེ་འདྲའི་གནད་འགག་ཆེན་པོ་ཞེ་པོ་རེད། ད་ང་སྔོན་མ་ནས་འདི་བ་ཏོག་ཙམ་ངོ་ཤེས་མཁན་ཨོ་སྟེ་ཡོད་རེད། ལྷག་པར་དུ་དེ་རིང་སྐད་ཆ་བཤད་དུས་ད་ངས་ང་རང་ལབ་ན་ཡག་པོ་ཟེར་མི་འདུག་སྟེ། དགའ་པོ་བྱེད་མཁན་དཔེ་མང་པོ་འདུག་ད་ང་ཚོ་དམིགས་ཡུལ་ག་རེ་ཟེར་ན། ཁོ་སེམས་ཅན་ཐམས་ཅད་ལ་ཕན་ཡས་སྐད་ཆ་བཤད་ཀྱི་ཡོད་རེད། དཔེར་ན་ལ་དྭགས་ལ་ཆ་བཞག་ན་ང་རང་ཚོ་བོད་པ་མང་པོ་ཅིག་བསྡད་ས་རེད། ནང་པ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་ཞེ་པོ་གནང་གི་ཡོད་རེད། རེད་བ། ཅིག་དེ་འདྲ་བྱེད་དུས་དེ་ནི་ཁོ་ཚོ་མཆོད་རྟེན་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་དེ་ཚོ་མང་ཚོགས་ལ་ཅིག་དགའ་པོ་བྱུང་ན། ཅིག་རང་དང་གཞན་ཚང་མ་ལ་ཕན་ཡས་ཡོང་གི་རེད་བ། བྱེད་དུས་དེ་འདྲ་ད་ལྟ་བར་དུ་ད་གཏམ་བཤད་ད་སང་ཉིན་གནངས་ཉིན་དེ་ད་གཏམ་བཤད་གཉིས་དེ་ལས་སླ་པོ་འདྲ་ཞིག་རེད། ཁ་སང་བར་དུ་གི་གཏམ་བཤད་ཁ་ཤས་ཉི་མ་གཅིག་ལ་གཉིས་གསུམ་གཉིས་གསུམ་ཞིག་བཤད་དགོས་བྱེད་ཀྱི་ག་བཤད་མི་འདུག་ད་ལྷ་བབས་ཡས་འདྲ་བོ་ཞིག་བབས་ཡས་མེད་ང་ལ། ད་རེ་རེ་བཞིན་ད་དེ་རིང་འདི་བཤད་དགོས་ཡོད་བ་ག་རེ་ཅིག་བཤད་དགོས་ཡོད་ཟེར་གྱི་གྲ་སྒྲིག་བྱེད་དགོས་ཀྱི་རེད། བྱེད་དུས་ད་ཁོ་ཞབས་འདྲེན་མ་ཞུ་ས་ཅིག་བྱུང་སོང་བསམ་སོང་། ཅིག་འཛོམས་མི་འདུག་ཟེར་ན་དཔེ་ཡག་པོ་འཛོམས་སོང་རེད་བ། དེ་བྱེད་དུས་ད་འདི་གཙོ་བོ་དེ་ཨིན་ཇི་སྐད་མ་སོང་ན་credit goes to the organizer, not me. ཨོར་ག་ནའི་ཛར་དང་དེ་མཉམ་དུ་ད་དངོས་སུ་ཡོད་པ་དང་མེད་པ་ཕྱག་ལས་གནང་མཁན་ཁྱེད་རང་ཚོ་ཚང་མ་མང་པོ་ཡོད་པ། ཚང་མས་ཧུར་ཐག་པ་ཐག་བྱས་པར་བརྟེན་ནས་བྱུང་རེད་བ། དེ་ནི་དེ་ཡང་བྱ་དགའ་པ་ག་མ་རེད། སྐུ་མདུན་གྱིས་གོ་སྟོན་གསུངས་ཏེ། བྱེད་དུས་ད་ལྟ་ཁྱེད་རང་གིས་ད་ལྟ་ཟླ་བ་ཁ་ཤས་བསྡད་ཡོད་རེད། དངོས་གནས་བྱས་ན་ཟླ་བ་ཁ་ཤས་མ་རེད། ལོ་མང་པོ་བསྡད་ཡོད་རེད་ད་ལྟ། བྱས་ཙང་ང་ཚོ་མཚམས་མཚམས་དུས་ཚོད་རིང་དུ་བྱམས་བརྩེ་སྤེལ་ཟེར་མཁན་དེ་ཚོ་ལོ་གཅིག་ནང་བྱས་བཞག་ཡས་ད་མ་རེད་བ། ད་ནི་ཁྱད་པར་གཅིག་ཏུ་ཡོང་གི་རེད་བ། དུས་སྟོན་སྲུང་བརྩི་ཡིན་མིན་གྱི་ཁྱད་པར་གཅིག་ཏུ་ཡོང་གི་རེད་མ་གཏོགས། རྩ་བའི་མི་ཚེ་ཁོ་རང་ལ་སྤྱི་འཐུས་བཀའ་སློབ་རང་འདུག་བ། བྱམས་བརྩེ་ཟེར་མཁན་དེ་ཉི་མ་གཅིག་གཉིས་བསྟན་ཡས་མ་རེད་ད། མི་ཚེ་གང་པོ་བྱས་ཀྱི་རེད་ད་གསུངས་འདུག་བ། འོ་དེ་འདྲ་བྱེད་དུས་མ་འོངས་པ་ལ་ཡང་མུ་མཐུད་ནས་འདི་ཚོ་ཐུགས་ལ་བཞག་ནས་ཡག་པོ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་ཟེར་ན་རེད། བརྟན་བཞུགས་དངོས་གནས་འདི་ཚོ་རེད་ད། མི་གིས་འདི་ཧ་གོ་མ་གོ་སྐད་ཆ་གང་མ་རེད་ད། དེ་འདྲས་ཀྱི་ལས་གཞི་ཡག་པོ་བྱེད་དུས་བརྟན་བཞུགས་དངོས་གནས་འདི་རེད། སྐུ་མདུན་གྱི་ག་རེ་ཅིག་ག་ལེ་ག་ལེ་སྐུ་མདུན་སྙན་ལ་འཁྱོལ་འགྲོ་གི་རེད། མི་སུ་ཡིན་ན་ཧ་གོ་འགྲོ་གི་རེད། བརྟན་བཞུགས་དངོས་གནས་འདི་རེད། ད་དེ་འདྲས་ཀྱི་ལས་ཀ་བྱེད་དགོས་ཡ་གཅིག་ག་མ་བྱེད་པ་བྱེད། དེ་ནས་བརྟན་བཞུགས་མང་པོ་ཅིག་ཕུལ་གྱི་འདུག་ད་མཚམས་མཚམས་ཁྱད་མཚར་རུ་མཐོང་འདུག་ང་ཡག་པོ་དེ་རེ་བ་མེད། ཆོས་ཕྱོགས་ཀྱི་གནད་འགག་རེད། དེ་ཡང་མཚམས་རེ་འབུལ་བ་བཀྱག་ཡས་རོགས་འདི་དེ་འདྲས་མང་པོ་ཞིག་ཅིག་བྱེད་དགོས་ཡས་དེ་མ་བྱེད་བྱེད། འཆམ་མཐུན་སྒང་ལ་ཤུགས་རྒྱབ་ཡས། ཤེས་ཡོན་སྒང་ལ་ཤུགས་རྒྱབ་ཡས། རེད་བ། ཅིག་ནང་ཆོས་དང་བོད་པའི་སྐད་དང་རིག་གཞུང་ལ་དོ་སྣང་བྱས་དེ་ཚོ་ཞེ་དྲག་མ་བྱེད་བསྡད་ན་ནི་ཁོ་རང་བཞིན་ཁོ་རང་མར་ཟག་འགྲོ་གི་རེད་བ། ཡལ་འགྲོ་གི་རེད་བ། འོ་དེ་འདྲས་བྱེད་དུས་ཁྱེད་རང་ཚོ་དེ་ཅིག་གནང་སྟངས་ད་ལྟ་ཁ་སང་ནས་ཅིག་རུ་ཆིབས་དེ་རེད། མང་པོ་དོ་སྣང་བྱུང་རེད། ཧུར་ཐག་པར་ཐག་སློབ་ཕྲུག་འདི་གས་དཔེ་ཡག་པོ་འདུག་བ། དཔེ་རྩ་ཆེན་པོ་རེད་ད། བོད་པའི་ཕྲུ་གུ་གཅིག་ཡག་པོ་བཟོ་ཐུབ་ན་རྩ་ཆེན་པོ་རེད་བ། ད་དེ་འདྲ་ཡིན་དུས་ནི་ཚང་མ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་མཇུག་མ་ཡང་སླར་ཡང་མཇལ་ཡོང་། ད་ཁོ་ཚོ་ང་ཚོ་ལས་ཀ་བྱེད་ཐུབ་པ་ཨེཌ་ཝན་སི་བ་ཅིག་རེད། ཨ་ནི་མཐའ་མ་དེ་ལ་མཉམ་འབྲེལ་གྱི་པར་པ་ཅིག།